ཅན་གྱི་མ་གོ་ཀུན་ཏུ་དགའ་རུ་རུ་ནི། འོ་ན་ཉན་རིག་པའི་ཅན་གྱི་འགྲོ། སྤྱན་རས་གཟིགས་ལ་ཕྱག་འཚལ་ཏེ། ད་སྤྱིར་བཏང་གི་ད་ལྟ་ང་རང་གི་སྟོན་པའི་ཆོས་ལ་སྐུར་བ་དེ་སྐུར་མི་ཟེར་དུས་ད་ལྟ་མམ་དུ་རུ་ཅེ་ལོ་རེར་འཚོགས་ཀྱི་ཡོད་རེད་ལ། དེ་དམ་པའི་ཆོས་ལ་ཞལ་བཞེས་འདྲ་པོ་དང་དམ་པའི་ཆོས་སྒྲུབ་འདོད་ཡོད་མཁན་དེ་ཚོ་ལ་ཞལ་བཞེས་འདྲ་པོ་དེ་ཞུ་གི་ཡོད་རེད་དེ། ཡིན་ན་ཡང་ལོ་སྔོན་མ་ལ་དེ་ཚེ་ནད་ཡམས་ཀྱི་རྐྱེན་པས་ཡང་ཞལ་བཞེས་དེ་ཞུ་མ་ཐུབ་པ་ལབ་པ་རེད། ད་ལོ་དཀོན་མཆོག་ཐུགས་རྗེ་གི་ན་ཆ་དེ་ཏོག་ཙམ་ཉུང་དུ་སོང་ནས་ད་ཉམས་ལེན་ཡག་པོ་ཐོག་དེ་བས་ངོ་མ་གང་གི་ཐོག་དེ་དད་པ་དང་མོས་གུས་བྱས་ནས་མ་ཎི་འདོན། དད་པ་བྱས། ད་ལྟ་སྙིང་སྟོབས་བྱས་དེ་འདྲ་བྱས་ནས་ཉི་མ་འདོན་པ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ལ། བཀའ་དྲིན་ཆེ་ཞུ་གི་ཡིན། ནི་སྤྱིར་བཏང་ང་རང་ཚོ་མི་ལུས་ཐོབ། སྤྱིར་བཏང་གི་དུད་འགྲོ་ལ་སོགས་པ་ལུས་རྟེན་མ་བླངས་པ་མི་ལུས་ཐོབ་པ་དང་མི་ལུས་དེ་ལ་ཡང་དལ་འབྱོར་18་དང་ལྡན་པའི་གི་ལུས་བཟང་པོ་ཐོབ། དེ་ཡང་ནང་པ་སངས་རྒྱས་པའི་དམ་པའི་ཆོས་ལྟ་བུའི་གི་ལུང་པ་ལ་སྐྱེས། དེ་ནི་ད་ལྟ་ལོ་ན་གང་གི་ནང་ཆོས་ལ་དད་པ་དང་མོས་གུས་བྱེད་པའི་གི་གོ་སྐབས་ཡང་བཟང་པོ་ཡོད་པ་དེ་ལ་བརྟེན་ནས་དཔེ་དགའ་པོ་བྱུང་ལ། ཁྱེད་རྣམ་པའི་གི་ནང་ནས་ཡག་པོ་འདུག་མ་ཎི་འདོན་པ་དེ་ཡང་དེ་ནི་ཀུན་སློང་རྣམ་པར་དག་པ་དང་རང་གཞན་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་འཕགས་པ་དཀོན་མཆོག་གསུམ་དང་ཁྱད་པར་དུ་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཚོགས་ཞིང་བདག་གིར་བཞེས་པའི་གནས་ཁྱད་པར་ཅན་ལ་ང་རང་སྐྱེ་བ་དེ་སྐལ་བ་བཟང་པོ་བྱུང་། དེ་ལ་བརྟེན་ནས་དམ་པའི་ཆོས་སྒྲུབ་པའི་གོ་སྐབས་བཟང་པོ་དང་བཟང་པོ་ཐོབ་པ་དང་གོ་སྐབས་བཟང་པོ་ཐོབ་པ་དང་། མ་ཎི་འདོན་པའི་གི་དུས་སྐབས་བཟང་པོ་ཞིག་ཐོབ་སོང་བསམ་པ་དེ་དགའ་བ་དང་སྤྲོ་བ་སྐྱེས་ནས། དཔེ་མ་ཎི་ཡག་པོ་གསུང་རོགས་གནང་། མ་ཎི་ཡག་པོ་གསུང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།